ཐད་ཀར་རྒྱ་ནག་གཞུང་ལ་ཡང་འབྲེལ་བ་ཆགས་བསྡད་ཀྱི་ཡོད་དུས་སྒང་ལ་ཡ་ཨ་ནི་ཅིག་གི་ཨ་མི་རི་ཀ་ད་གཞུང་གཙོ་བོར་གྱུར་པའི་གི་ནུབ་ཕྱོགས་རྒྱལ་ཁབ་མང་པོ་ཞིག་གིས་བོད་དོན་ཐོག་ལ་ཡ་ཐུགས་ཁུར་དང་རྒྱབ་སྐྱོར་གནང་གི་ཡོད་དེ་ལས་ཡིན་ན་ཡང་ཅིག་ད་གོང་དུ་ཞུས་པ་ནང་བཞིན་བཟང་ཕྱོགས་ཀྱི་ཐོག་ལ་ཡ་འགྲོ་དང་མ་འགྲོ་དེ་རྒྱ་ནག་གཞུང་རང་བརྟེན་བསྡད་རྒྱུ་དཀའ་ལས་ང་ཚོ་ཞེ་པོ་ཅིག་བྱས་མེད་བསྡད་པ་འདྲ་པོ་ཞིག་ཡོད་རེད། ད་ཡིན་ནའི་འདི་ཞུས་པ་དང་མཉམ་དུ་ང་ཚོ་ག་རེ་ཤེས་ཀྱི་ཡོད་རེད་ཞུས་པ་ཡིན་ན། ཨ་མི་རི་ཀ་གཙོས་པའི་ནུབ་ཕྱོགས་རྒྱལ་ཁབ་ཀྱི་བོད་དོན་གྱི་ཐོག་ལ་ཡ་དུས་ནས་དུས་སུ་ཨ་ནི་ཅིག་རྒྱབ་སྐྱོར་གྱི་རྣམ་པ་སྟོན་ཡ་དང་དུས་ནས་དུས་སུ་རྒྱ་ནག་གི་འགོ་ཁྲིད་ཚོ་ལ་ཡ་བོད་ཀྱི་གནད་དོན་འདི་གླེང་ཐུབ་ཡ་གི་ཐོག་ལ་ཡ་ཅིག་ད་ང་ཚོའི་ངོས་ནས་ཤུགས་རྒྱབ་པ་ཙམ་དུ་མ་ཟད་ཁོ་རང་ཚོའི་ངོས་ནས་གླེང་ཐུབ་པ་ཡིན་ན་ཏན་ཏན་རང་བོད་དོན་འདི་རྒྱ་ནག་གང་ལྟར་གཞུང་གི་འགོ་ཁྲིད་རྣམ་པ་ཚོའི་གི་སེམས་ནང་ལ་ཡ་དུས་རྟག་ཏུ་ཤར་བསྡད་ཡ་ཅིག་དུས་རྟག་ཏུ་འདི་དཀའ་ངལ་འདི་ཡོད་བསྡད་པ་ཅིག་དུས་རྟག་ཏུ་དཀའ་ངལ་འདི་སེལ་དགོས་ཀྱི་ཡོད་པ་ཅིག་བསམ་བློ་འཁོར་དགོས་ཡ་དེ་ཞེ་པོ་ཅིག་གནད་འགག་ཆེན་པོ་མཐོང་གི་ཡོད་དུས་སྒང་ལ་ཡ་དེ་དེ་བཞིན་གྱི་ད་ནུབ་ཕྱོགས་རྒྱལ་ཁབ་ཨ་མི་རི་ཀ་གཙོས་པའི་གི་སྲིད་གཞུང་ཚང་མ་ལ་ཡ་དུས་ནས་དུས་སུ་ང་ཚོའི་ངོས་ནས་མུ་མཐུད་ནས་འབད་བརྩོན་བྱེད་དགོས་ཡ་ཞེ་པོ་ཅིག་གལ་ཆེན་པོ་མཐོང་འདུག་ལགས་སོ། ལགས་སོ། ནས་སྐུ་ངོ་དོན་གཅོད་ལགས། ད་རྒྱལ་བ་རིན་པོ་ཆེ་ག་ས་གང་ང་ཕེབས་ན་ར་ད་ཡང་ས་གནས་དེ་གི་མི་སྣ་གྲགས་ཅན་དང་ཡང་དེ་བཞིན་དུ་ཆབ་སྲིད་ཀྱི་མི་སྣ་མང་པོ་ཞིག་ལ་མཇལ་འཕྲད་གནང་གི་ཡོད་རེད། ད་ད་ཐེངས་འདིའི་གྲོང་ཁྱེར་ཁ་ལི་ཧྥོར་ནི་ཡ་ནང་གི་གྲོང་ཁྱེར་ལོས་ཨན་ཇེ་ལེ་སི་དུ་ཕེབས་པའི་སྐབས་སུ་ཡང་ས་གནས་དེར་ཡོད་པའི་ད་གློག་བརྙན་འཁྲབ་མཁན་གྱི་མི་སྣ་གྲགས་ཅན་དང་ཡང་དེ་བཞིན་དུ་ཡང་ཅིག་ལུས་རྩལ་གྱི་ཕྱོགས་ཀྱི་ཡང་མི་སྣ་གྲགས་ཅན་མང་པོ་ཞིག་ལ་མཇལ་འཕྲད་གནང་བའི་གནས་ཚུལ་འདུག་དེ་ཚོ་ཚང་མ་གིས་ཅིག་བོད་དོན་གྱི་སྐོར་ལ་ཡང་ཅིག་ཞལ་བཞེས་འདྲ་བོ་དེ་འདྲ་ག་རེ་གནང་ཡོད་ན། ལགས་རེད། སྤྱིར་བཏང་ད་ཅིག་དངོས་གནས་ཨ་མི་རི་ཀ་ནང་མི་སྣ་གྲགས་ཅན་མང་པོ་ཞེ་པོ་ཅིག་ཡོད་རེད། སྐྱབས་མགོན་རིན་པོ་ཆེ་དུས་རྟག་ཏུ་ཁ་ཁ་ནང་ཞུས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ཨ་ནི་གང་ལྟར་ད་རྒྱལ་ཁབ་ཀྱི་དབུ་ཁྲིད་ཡིན་པ་ཡིན་ན་རེད། རྒྱལ་ཁབ་ཀྱི་རྒྱལ་པོ་ཡིན་པ་ཡིན་ན་རེད། དེ་ག་ནང་བཞིན་རྒྱལ་ཁབ་དེའི་ནང་ལོགས་ལ་ཡ་གནས་པའི་གི་ད་ཅིག་མི་མང་ཉམ་ཐག་དངོས་གནས་ཅིག་མགོན་མེད་དེ་འདྲ་ཡིན་པ་ཡིན་ན་སུའི་མཉམ་དུ་མཇལ་འཕྲད་བྱུང་པ་ཡིན་པ་ཡིན་ནའི་ད་མི་ཚང་མ་གཅིག་གྱུར་ཡིན་པ་ཅིག་ངོས་འཛིན་གྱི་ཐོག་ནས་ཨ་ནི་མཇལ་འཕྲད་གནང་བ་རེད་མ་གཏོགས་ཡང་ཅིག་མི་འདི་དངོས་གནས་སྙན་གྲགས་ཅན་ཞེ་པོ་ཅིག་གི་ག་ཚོད་རེད་ཅིག་མི་སྣ་ཅིག་ཡིན་པའི་ཐོག་ནས་དེ་ལ་ཡང་དམིགས་བསལ་གྱི་ག་ཚོད་རེད་མཇལ་འཕྲད་དེ་གལ་ཆེན་པོ་བརྩི་བ་དང་ཡང་དངོས་གནས་ཅིག་གི་ཉམ་ཐག་རེད་བ་ཅིག་མི་མང་དཀྱུས་མ་དེ་ཚོ་ལ་ཡང་མཇལ་འཕྲད་དེ་ལ་ཡང་ག་ཚོད་ཅིག་ཡང་གལ་ཆེན་པོ་མ་བརྩི་བ་དེ་འདྲའི་ད་རྩ་བ་ཡིན་ན་མ་རེད། སྐྱབས་མགོན་རིན་པོ་ཆེ་དངོས་གནས་ཅིག་དུས་རྟག་ཏུ་དགོངས་པ་བཞེས་ཕྱོགས་འདི་ད་ང་ཚང་མས་ཀྱི་གསལ་པོ་ཞེ་དྲག་རྟོགས་བསྡད་ཀྱི་ཡོད་རེད། ཡིན་ནའི་ད་གོ་སྐབས་སྐྱབས་མགོན་ཆིབས་བསྒྱུར་སྐབས་ཡ་གོ་སྐབས་ལེན་མཁན་མང་ཆེ་ཅིག་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་མི་སྣ་གལ་ཆེ་མང་པོ་ལྷག་པར་དུ་ཅིག་ད་རྩེད་འགྲན་གྱི་ཐོག་ལ་སྙན་གྲགས་ཅན་རེད། ཅིག་གློག་བརྙན་འཁྲབ་མཁན་སྙན་གྲགས་ཅན་མི་སྣ་དེ་འདྲས་ད་ཡང་སེ་མཇལ་ཁ་ཞུ་བསྡད་ཀྱི་ཡོད་རེད། སོང་ཙང་མཇལ་ཁ་ཞུ་མཁན་མང་ཆེ་ཅིག་ད་ཁོ་རང་ཚོ་པའི་སྐུ་མདུན་ལ་ཡ་མཇལ་འཕྲད་ཞུ་ཡ་གི་གོ་སྐབས་མ་ཐོབ་པའི་གི་ག་ཚོད་ཅིག་ད། ཅིག་ད་དཀའ་ངལ་ཅིག་མ་གཏོགས། ཅིག་དངོས་གནས་ཅིག་མཇལ་ཁ་ཞུས་པ་དང་བོད་དོན་ཐོག་ལ་ཞེ་པོ་ཅིག་གནང་གི་ཟེར་དེ་འདྲའི་གི་རེ་བ་དང་དམིགས་ཡུལ་ཐོག་མཇལ་ཁ་ཞུ་གི་ཡོད་མ་རེད། ལགས་སོ། ད་ཡིན་ནའི་ཁག་ཅིག་གིས་དངོས་གནས་ཅིག་ང་ཚོས་ག་རེ་བསམ་གྱི་ཡོད་ཞུས་པ་ཡིན་ན་ཁོ་རང་ཚོ་ཡང་དོ་བདག་རེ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 ་དཔེ་མཚོན་ཞུས་པ་ཡིན་ད་ལྟ་ཉེ་ཆར་གློག་བརྙན་འཁྲབ་མཁན་སྙན་གྲགས་ཅན་ཅིག་སྐུ་མདུན་ལོས་ཨན་ཇེ་ལེ་སི་མཇལ་ཁ་ཞུས་པའི་སྐབས་ལ་ཡང་ཁོ་རང་དུས་རྟག་ཏུ་ཡང་ཁོར་ཡུག་ལ་ཡང་སྤྱིར་བཏང་རྒྱལ་སྤྱིའི་གི་ཁོར་ཡུག་ལ་ཡང་དོ་སྣང་ཡོད་དེ་ངེས་ཀྱི་མི་ཆགས་བསྡད་འདུག་སོང་ཙང་ད་ཡང་དེའི་བརྒྱུད་ནས་ང་ཚོ་བོད་ནང་གི་ཁོར་ཡུག་གི་ཐོག་ལ་ཡང་དམིགས་བསལ་གྱི་དོ་སྣང་གནང་རོགས་གནང་ཞུས་བྱས་ང་ཚོ་ཡང་ཡིག་ཆ་སྤྲད་ཡ་ལ་སོགས་པ་དང་འབོད་སྐུལ་ཞུ་ཡ་ལ་སོགས་པ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ད་གལ་ཆེ་ཤོས་ད་རིང་གི་མི་སྣ་མཇལ་འཕྲད་སྐབས་ལ་ཡང་དཔེ་མཚོན་ཞུས་པ་ཡིན་ན་ཨ་མི་རི་ཀ་གི་ད་གྲོས་ཚོགས་འཐུས་མི་ད་རྒས་ཡོལ་ཕེབས་ཟིན་པ་བེན་ཇ་མིན་ཟེར་མཁན་ད་དགུང་ལོ་བགྲེས་པོ་ཅིག་དང་མཇལ་འཕྲད་བྱུང་སོང་། དེ་དུས་སྐུ་མདུན་གྱིས་དམིགས་བསལ་གྱི་ཁོ་རང་ལ་ག་རེ་བཀའ་གནང་ཞུས་པ་ཡིན་ན་ཁྱེད་རང་ཚོས་ཀྱི་ཅིག་དངོས་གནས་ཅིག་དུས་རབས་སྐབས་ལ་ཡ་བོད་དོན་ཐོག་ལ་དམིགས་བསལ་གྱི་རྒྱབ་སྐྱོར་གནང་བའི་བཀའ་དྲིན་ལ་བརྟེན་བྱས་ད་ད་ལྟ་ཡིན་པ་ཡིན་ནའི་ཨ་ནི་ཨ་མི་རི་ཀ་ནང་ལ་ཡ་བོད་པའི་གི་ག་ཚོད་ཅིག་ད་གནད་དོན་ཐོག་ལ་ཡ་དོ་སྣང་ཆེན་པོ་དང་བོད་མི་ཚོ་ལ་ཡ་རྒྱབ་སྐྱོར་ཡོད་པ་འདི་ཁྱེད་རང་ཚོས་སྔོན་མ་རྨང་གཞི་བཏིང་བཞག་པའི་དེའི་བཀའ་དྲིན་ལ་བརྟེན་ནས་བྱུང་བའི་གི་ཐོག་ནས་དངོས་གནས་དམིགས་བསལ་གྱི་བསྔགས་བརྗོད་གནང་བ་དེ་འདྲ་ཡང་བྱུང་སོང་ཞུ་ཡ་ཡིན། ལགས་སོ། ད་དེ་ཕ་ལོ་རི་ཌ་གི་སྐོར་ནས་ཡང་ཨ་མི་རི་ཀའི་ནང་གི་གྲོས་ཚོགས་འཐུས་མི་རྒན་པ་དེ་ལ་རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་གནང་བ་དེ་གི་སྐོར་ནས་བཤད་ན་ང་རང་ཚོ་འདི་ག་རླུང་འཕྲིན་ཁང་གི་རྒྱལ་མཚན་ཚེ་རིང་ལགས་ད་ཆེད་དུ་ཕ་ལོ་རི་ཌ་ལ་ཕེབས་ཏེ་རྒྱལ་བ་རིན་པོ་ཆེ་གི་ཉིན་གཉིས་ཀྱི་རིང་གི་མཛད་འཕྲིན་གྱི་སྐོར་ནས་གནས་ཚུལ་སྤེལ་ནི་རེད། རྒྱལ་མཚན་ཚེ་རིང་ལགས་ཁྱེད་ད་རུང་འདིའི་གྲོས་ཚོགས་འཐུས་མི་རྒན་ཡོལ་དུ་ཕེབས་པ་ཁོང་ལ་བཅར་འདྲི་ཞུས་འདུག་བ། དེའི་སྐབས་ད་ཁོ་རང་གི་གསར་འགྱུར་ནང་མ་བཏང་བ་དེ་ག་རེ་གསུངས་སོང་། ཁོ་རང་དེ་གསུངས་འདུག་ད་ང་ད་ངེད་རང་ངོས་ནས་ཆ་བཞག་པ་ཡིན་ན་ནི་ད་ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་ནང་གི་ཚོགས་གཙོ་བྱས་བྱས་ལོ་མང་པོ་བསྡད་པ་རེད། ཨ་ནི་བོད་ཀྱི་གནད་དོན་དེ་དེའི་གོང་ནས་གསལ་པོ་ཞེ་དྲག་ཤེས་ཀྱི་ཡོད། བོད་ཀྱི་གནད་དོན་དེའི་ཐོག་ལ་ད་ང་ཚོ་འདྲ་བོའི་མིས་སེམས་ཁུར་བྱས་བྱས་དོ་སྣང་མ་བྱས་པ་ཡིན་ན་ཨ་ནི་དོ་སྣང་བྱེད་མཁན་ཡོང་གི་མི་འདུག་བྱས་ཙང་ང་ཚོས་ད་འདི་བྱེད་དགོས་ཡ་དེ་ང་ཚོ་སོ་སོ་སོའི་མི་སོ་སོ་ཡ་ད་མིའི་རྒྱུད་ལ་ཡ་ད་རིན་ཐང་རེ་རེ་ཡོད་རེད། རིན་ཐང་དེ་ག་རེ་ཟེར་ན་ཕར་ཕྱོགས་ཕ་གིའི་རང་དབང་ལ་ཡ་ མི་ད་སྐྱབས་མེད་ཅིག་ལ་ཡ་ད་ཅིག་རོགས་པ་བྱེད་ཡ་དེ་ད་ང་ཚོའི་མིའི་གི་རྒྱུད་ལ་ཡོད་པའི་བཟང་པོའི་གི་ད་འདི་རེད། ག་རེ་ཟེར་ཡོན་ཏན་དེ་རེད། དེ་ཞུ་ཙམ་པ་ལྷག་པར་དུ་ཨ་ནི་བོད་ཀྱི་གནས་ཚུལ་འདི་ཨ་ནི་ན་ཅིག་མི་དབང་ཆའི་དབང་སྒྱུར་གྱི་བྱས་པའི་གི་གནས་སྟངས་བྱེད་དགོས་རེད། དེ་ཞུ་ཙམ་པ་ད་ང་ཚོས་ཨ་ནི་ཨ་རིའི་གྲོས་ཚོགས་ནང་ལ་ཡ་ཨ་ནི་ང་ཁོ་རང་གཅིག་པོ་མ་རེད། ད་ག་ནང་བཞིན་སྐབས་དེ་དུས་ཁོ་རང་གྲོས་ཚོགས་ནང་འདི་རྣམ་པ་དབུ་ཁྲིད་རྣམ་པའི་སྒང་ལ་ཡ་ད་ལྟ་ཇེ་སི་ཧམ་ཞུ་མཁན་འདྲ་ད་ཡང་ཆར་ལི་སི་རོ་ཞུ་མཁན་ད་འདྲ་མང་པོ་ཞེ་དྲག་ཡོད་རེད། ཨ་ནི་ང་ལྷག་པར་དུ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཨ་ནི་འདི་ཡ་ད་ཁོ་རང་ག་ད་ཨིན་ཇིའི་ཐོག་ནས་གྲོགས་པོ་གསུང་གི་འདུག་ཨང་། གྲོགས་པོ་ནང་འདི་ད་རྒྱུན་རིང་པོ་ཞེ་དྲག་ཕྱིན་སོང་བྱས་ཙང་ཨ་ནི་ད་རེས་ང་དེ་བཅར་དགོས་ཡ་དེ་རྒྱལ་བ་རིན་པོ་ཆེ་ཨ་ནི་ད་རེས་དེ་ཕེབས་ཀྱི་ཡོད་ཙང་ཨ་ནི་ང་ཆེད་མངགས་དེ་བཅར་བ་ཡོད། ཁོ་རང་ད་ཕྱིས་སུ་བགྲེས་ཡོལ་ཞུས་བྱས་ད་གང་ལྟར་ཕོ་ལོ་རི་ཌ་ཁུལ་དུ་བ་ལ་བཞུགས་ཡོད་པ་འདྲ། ཨ་ནི་ལྷག་པར་ཁོ་རང་དེ་གསུང་གི་འདུག་ད་ད་རེས་རྒྱལ་བ་རིན་པོ་ཆེ་ཨ་མི་རི་ཀའི་རྒྱལ་སར་ཕེབས་པ་མ་ཟད་ཨ་ནི་སྲིད་འཛིན་ཨོ་བྷ་མ་དང་མཇལ་འཕྲད་གནང་ཐུབ་པ་དེ་ཅིག་ང་རང་ཞེ་པོ་ཅིག་གི་དགའ་ཚོར་ཆེན་པོ་བྱུང་སོང་། དེ་རིང་ངས་དེ་ཡ་རྒྱལ་བ་རིན་པོ་ཆེ་ཆེད་མངགས་ཨ་ནི་ཡ་དེ་ཡ་དེ་དགའ་བསུ་དང་ཅིག་མཇལ་ཁ་ཞུ་ག་བཅར་བ་ཟེར་འདི་འདྲ་གསུངས་འདུག་ལྷག་པར་དུ་སྐུ་མདུན་ནས་འདུག་ཁོ་རང་སྐུ་མདུན་ཡར་མཆོད་ནས་ཙམ་པ་ཁོ་རང་མི་བཞུགས་མཁྱེན་པ་རེད་བ། རེད། ལམ་སང་ད་སྐུ་མདུན་གྱི་ཕྱག་དང་ཨོ་ཙི་ངའི་གྲོགས་པོ་ནོ། ངའི་གྲོགས་པོ་རྙིང་པ་དེ་ཕེབས་ཤག་ཟེར་ཞེ་པོ་ཅིག་གནང་གི་འདུག་ནོ། རེད། སྐུ་མདུན་ཧ་ཅང་ཐུགས་དགའ་པོ་བྱུང་ཐུགས་མཉེས་པོ་བྱུང་ཡོད་པའི་གནས་ཚུལ་ཐོན་འདུག་རེད། དེ་བཞིན་ད་ལྟའི་གོང་ས་མཆོག་གིས་ད་བོད་ཀྱི་གནད་དོན་ཟེར་བ་དེ་གང་ཞིག་ཡིན་པའི་ཐད་ནས་ཡང་ཨ་མེ་རི་ཀའི་གྲོང་ཁྱེར་ལོས་ཨན་ཇེ་ལི་སི་ནང་དུ་མང་ཚོགས་ལ་གསུང་བཤད་གནང་བའི་སྐབས་སུ་ཡང་རྒྱ་ནག་དང་ད་བོད་པའི་ཕྱོགས་ཀྱི་ལྟ་ཚུལ་མི་འདྲ་བ་ཞིག་ཡོད་པ་དང་། གསར་འགྱུར་བརྒྱུད་ལམ་ཁག་ལ་ད་རྒྱ་ནག་གཞུང་གིས་ཅིག་དོ་དམ་དྲག་པོ་དང་ཡང་གསར་འགྱུར་ཁ་ཤས་ཀྱིས་འཁྱོག་བཤད་བྱེད་ཀྱི་ཡོད་པའི་རྐྱེན་གྱིས། ད་རྒྱ་ནག་གི་ནང་གི་མང་ཚོགས་ཡིན་ནའང་འདྲ། རྒྱལ་སྤྱིའི་སྟེང་གི་མི་སྣ་མང་པོ་ཞིག་ཡིན་ནའང་འདྲ། བོད་དོན་གྱི་ཕྱོགས་ལ་གནས་ཚུལ་དེ་གསལ་བོ་ཅིག་གོ་གི་མེད་པའི་རྐྱེན་གྱིས། ད་འདི་རྒྱ་ནག་དང་དེ་བཞིན་དུ་ཕྱི་ལོགས་ན་ཡོད་པའི་གི་ད་བོད་པ་དང་ཡིན་ན་ཅིག་ཨ་མི་རི་ཀ་གི་མི་སེར་སུ་ཡིན་ན་ར། བོད་པ་ད་བོད་ཀྱི་གནད་དོན་དག་དེ་ག་རེ་ཡིན་པའི་ཐད་ནས་བརྟག་དཔྱད་ཞིབ་འཇུག་བྱེད་དགོས་པའི་ཡང་འབོད་སྐུལ་ཡང་ནན་མོ་ཞིག་བརྒྱབ་སོང་། Since 2008 crisis, I publicly appeal, including Chinese government, please investigate thoroughly, objectively. གོང་ས་མཆོག་གིས་ཕྱི་ལོ་2008ཀྱི་ནང་བོད་ཀྱི་ནང་དུ་ཉམས་ཉེས་བྱུང་བ་ནས་བཟུང་ངོས་ནས་རྒྱ་ནག་གཞུང་ལ་བཏང་སྙོམས་ཀྱིས་བརྟག་དཔྱད་ཞིབ་འཇུག་མཐིལ་ཕྱིན་པ་ཞིག་བྱེད་པའི་འབོད་སྐུལ་བརྒྱབ་པ་ཡིན། འདིར་ངོས་ནས་ཁྱོད་ཚོ་ལ་ཡང་འབོད་སྐུལ་རྒྱག་རྒྱུ་ཞིག་ནི། ཁྱེད་ཚོའི་ཁྲོད་ཀྱི་རྒྱ་སྐད་དང་ཡང་ན་བོད་སྐད་ཤེས་མཁན་འགའ་རེ་བོད་ནང་དུ་ཕྱིན་ཏེ། དུས་ཡུན་རིང་པོ་ཞིག་གི་ནང་བོད་ཀྱི་གྲོང་དང་གྲོང་སྡེ་མང་པོ་ནང་བསྐྱོད་ནས། དོན་དག་ག་རེ་བྱུང་བར་བརྟག་དཔྱད་ཞིབ་འཇུག་གནང་ནས། རྒྱ་མི་ནང་དུ་འདུ་བའི་ཕྱི་ལོགས་ཀྱི་མི་ཚང་མ་ལ་གནས་ཚུལ་དངོས་དེ་ཤེས་སུ་འཇུག་དགོས། དེ་ནི་ཧ་ཅང་གལ་ཆེན་པོ་ཡིན། རྒྱ་ནག་གཞུང་གིས་གནས་ཚུལ་གྱི་ཡོང་སྒོ་མང་པོ་བཀག་ནས་གནས་ཚུལ་འཁྱོག་བཤད་བྱེད་པ་ཡིན་པས། རྒྱ་མི་མང་ཤོས་ཀྱིས་བོད་ནང་གི་གནས་སྟངས་དངོས་དེ་ཤེས་ཀྱི་མེད་ལ། ཨ་རིའི་ནང་སློབ་གཉེར་བྱེད་བཞིན་པའི་རྒྱ་མི་ཤེས་ཡོན་ཅན་རྣམས་ལ་བོད་ནང་གི་གནས་སྟངས་དངོས་དེ་ཤེས་སུ་འཇུག་རྒྱུ་ནི་གལ་ཆེན་པོ་ཡིན་ཞེས་གསུངས་ཡོད། ལགས་སོ། ད་གོང་ས་མཆོག་ནས་ད་ལྟ་གོང་ལ་ཡང་འབོད་སྐུལ་གནང་ཡ་གཅིག་ལ་ཡ། ཕྱི་ཕྱོགས་ཀྱི་མི་ཚོས་བོད་ནང་གི་གནས་ཚུལ་དངོས་དེ་ཤེས་ཡ་དོན་དག་ལ་ཡ་བོད་ནང་ཕེབས་བྱས་གནས་ཚུལ་ལ་བརྟག་དཔྱད་བྱས་པ་ཡིན་ན་ཡག་པོ་ཡོད་རེད་ཟེར་བྱས་འབོད་སྐུལ་དེ་གནང་སོང་། འབོད་སྐུལ་དེ་འདྲ་པོ་གོང་ས་མཆོག་ནས་ག་པར་ཕེབས་ཡིན་ནའི་ལས་གནང་གི་འདུག་ལ་ནི་ཆབ་སྲིད་ཀྱི་མི་སྣ་དང་མཇལ་འཕྲད་སོགས་ཀྱི་སྐབས་སུ་ཡང་འབོད་སྐུལ་དེ་འདྲ་གནང་བའི་གནས་ཚུལ་མང་པོ་བྱུང་འདུག་སྐུ་ངོ་བློ་བཟང་སྙན་གྲགས་ལགས། ད་དེའི་ཐོག་ལ་ཡང་གོང་ས་མཆོག་གིས་བཀའ་མོལ་འབོད་སྐུལ་དེ་ཚོ་གནང་བྱས་ད་རེས་ཆིབས་བསྒྱུར་སྐབས་སུ་ཡང་ད་ག་ས་ག་ལ་འབོད་སྐུལ་གནང་ཡོད་རེད། ད་དེ་ཚོ་མཇུག་སྐྱོང་ཡོང་ཡག་ལ་ཡ་ད་ག་རེ་བྱས་ན་དགའ་གི་རེད་སྐུ་ངོ་། ལགས་རེད། ད་འདི་ཅིག་གཙོ་ཆེ་ཅིག་ད་རྒྱ་ནག་ནང་ལ་གི་སྤྱི་ཚོགས་ཀྱི་འགྱུར་བ་ཞིག་ཐེབས་དགོས་ཀྱི་ཡོད་རེད། སོང་ཙང་དཔེར་ཆ་བཞག་ན་སྐྱབས་མགོན་ཆེ་གིས་ད་འདི་ཡང་སེ་ཅིག་བཀའ་གནང་གི་འདུག་དཔེར་རྒྱ་ནག་ནང་ལ་གསར་འགྱུར་གྱི་རང་དབང་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཅིག་དེ་ནི་free access to information ཟེར་ཡ་དེ་རེད། སྤྱིར་བཏང་ཅིག་གི་རྒྱ་ནག་ནང་ད་འདས་པའི་དུས་ཚོད་ནང་སྤྱིར་བཏང་ག་སོགས་ཅིག་ཆབ་སྲིད་གསར་འགྱུར་གྱི་རང་དབང་མེད་པ་ད་ཁོས་བརྗོད་མི་དགོས་པ་ཞིག་ཡིན་ནའི་ངེས་པའི་གི་ཟླ་ཤས་ཤིག་ནང་ལོགས་ལ་ཡ་ད་འདི་རྒྱལ་སྤྱིའི་ནང་ལ་ཡ་ཡོངས་གྲགས་ཀྱི་གནས་ཚུལ་ཞིག་ཏུ་ཆགས་བསྡད་ཀྱི་ཡོད་རེད། སོང་ཙང་སྐུ་མདུན་ག་རེ་བཀའ་གནང་བ་ཞུས་པ་ཡིན་ན་རྒྱ་ནག་མང་ཚོགས་ལ་ཡ་ཨ་ནི་ཅིག་གི་གནས་ཚུལ་མཁོ་སྒྲུབ་བྱེད་ཡ་གི་རང་དབང་དེ་དང་ཐོབ་ཐང་དེ་ངེས་པར་དུ་དགོས་ཀྱི་ཡོད་རེད། ཨ་ནི་རྒྱ་ནག་མི་མང་ལ་ཡིན་པ་ཡིན་ནའི་ག་རེ་ག་སོགས་ཅིག་འགྲིག་པ་ག་རེ་ནོར་བ་ག་རེ་དེ་རྒྱ་ནག་མི་མང་སོ་སོ་ལ་ཡ་ཐག་གཅོད་བྱེད་ཡ་གི་ཀླད་པ་དང་མ་སོང་ཡོད་རེད། སོང་ཙང་གནས་ཚུལ་གསང་བ་ཆེས་གསང་བ་བཞག་པའི་སྐབས་ལ་ཡ་ག་དུས་ཡིན་པ་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་ཡ་གནས་ཚུལ་ད་ཕྱོགས་གཅིག་གི་གནས་ཚུལ་མ་གཏོགས་མ་གོ་བའི་རྐྱེན་གྱིས་ཨ་ནི་ཅིག་གི་དངོས་ཡོད་ཀྱི་གནས་ཚུལ་མ་ཤེས་པ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། སོང་ཙང་ད་དེ་དེ་བཞིན་གྱི་རྒྱ་ནག་ནང་ལོགས་ལ་ཡ་ད་ཅིག་སྤྱི་ཚོགས་འགྱུར་བ་འགྲོ་དགོས་ཡ་གི་ད་གནད་འགག་ཆེ་ད་གསར་འགྱུར་རང་དབང་ལ་སོགས་པའི་གི་ཅིག་ད་གཞི་རིམ་གྱི་རང་དབང་མང་པོ་ཞིག་ལ་ཡ་འགྱུར་བ་འགྲོ་དགོས་ཀྱི་འདུག་ག་ལ་འགྱུར་བ་དེ་ཚོ་འགྲོ་ཡ་དེ་ཚོ་ད་ད་ལྟ་སྐྱབས་མགོན་ཆེ་དབུས་པའི་གི་ད་ཅིག་ང་ཚོ་བོད་མི་བོད་གཞུང་གི་ཐོག་ནས་ཅིག་གི་རྒྱལ་ཁབ་ཀྱི་ད་གནད་ཡོད་ཀྱི་དབུ་ཁྲིད་རྣམ་པ་ཚོ་རེད། གྲོས་ཚོགས་འཐུས་མི་རྣམ་པ་ཚོ་རེད། དེ་ཚོ་ལ་ཡ་དུས་ནས་དུས་སུ་ཨ་ནི་གནད་དོན་གལ་ཆེ་རིགས་དེ་ཚོ་ཨ་ནི་ཅིག་ག་སོགས་ཅིག་དམིགས་བསལ་གྱི་ཐོག་ནས་འབོད་སྐུལ་ཞུས་བྱས་ཨ་ནི་རྒྱ་ནག་ནང་ལོགས་ལ་ཡ་ད་ཅིག་འཕོ་འགྱུར་ཡོང་ཡ་གི་ཐོག་ལ་ཡ་འབད་བརྩོན་གནང་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་ཅིག་ད་རྒྱ་ནག་དམངས་གཙོ་བསྒྱུར་ཞུས་པའི་སྐབས་ལ་ག་དུས་ཡིན་པ་ཡིན་ནའི་རྒྱ་ནག་དབུས་གཞུང་འདྲོག་བསྡད་ཡ་དང་། ལྷག་པར་དུ་ད་ཅིག་གི་གནས་ཚུལ་གི་རང་དབང་མེད་པའི་རྐྱེན་གྱིས་རྒྱ་ནག་མང་ཚོགས་ལ་ཡིན་པ་ཡིན་ནའི་གནས་ཚུལ་དམངས་གཙོ་བསྒྱུར་དགོས་རེད་ཟེར་དུས་སྒང་ལ་ཡ་ཏོག་ཙམ་འདྲོག་བསྡད་ཡ་འདྲ་བོ་ཅིག་རྒྱ་ནག་ཅིག་ཞེ་པོ་ཅིག་གི་སྦོ་ལུག་ཡ་གི་ཉེན་ཁ་ཡོད་པའི་བསམ་ཚུལ་དེ་འདྲ་ད་རྒྱ་ནག་མང་ཚོགས་དང་ཤེས་ཡོན་ཅན་མི་སྣ་ནང་ལ་གནས་ཚུལ་དེ་འདྲ་ཞིག་ཡོང་བསྡད་ཀྱི་ཡོད་རེད། ང་ཚོའི་